བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དབུས་འོས་བསྡུ་ལྷན་ཁང་གི་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུ་ཚགས་ཚུད་ཡོང་སླད། འོས་བསྡུའི་སྤྱི་ཁྱབ་འགན་འཛིན་དང་འགན་འཛིན་ལས་འཕར་གཉིས་བོད་མིའི་གནས་ཡུལ་ཁག་གི་ནང་འོས་བསྡུའི་རྩ་འཛིན་སྒྲིག་གཞི་ངོ་སྤྲོད་ཀྱི་ཆེད་མངགས་གཏོང་མཛད་པ་བཞིན། འགན་འཛིན་ལས་འཕར་སྣང་ས་ཆོས་སྒྲོན་ལགས་སུད་སིའི་དོན་གཅོད་ཁང་གི་ཁྱབ་ཁོངས་ས་གནས་སོ་སོའི་འགན་འཛིན་དང་གཟུ་དཔང་། དེ་བཞིན་མི་མང་བཅས་ལ་འོས་བསྡུའི་སྒྲིག་གཞི་ངོ་སྤྲོད་གནང་བའི་རྗེས། གུས་པ་གསར་འགོད་པས་འགན་འཛིན་ལས་འཕར་སྣང་ས་ཆོས་སྒྲོན་ལགས་ཟུར་མཇལ་ཞུས་ཏེ། འོས་བསྡུའི་སྒྲིག་གཞི་ངོ་སྤྲོད་གནང་པའི་བརྒྱུད་རིམ་གྱི་ཁྲོད་གཟིགས་ཚུལ་ཇི་བྱུང་བཀའ་འདྲི་ཞུས་པའི་བཀའ་ལན་དུ། འགན་འཛིན་ལས་འཕར་རེད་བ། འགན་འཛིན་ལས་འཕར་སྣང་ས་ཆོས་སྒྲོན་ལགས་ད་ལྟ་སུད་སིར་ཕེབས་དང་སུད་སི་བྱས་ཧྥ་རན་སི་བྱས་སྦེལ་ཇམ་ཞུས་གནང་ཡ་རེད་འདུག་ཨང་། སུད་སིར་དང་པོར་དབུ་འཛུགས་གནང་བ་ཡིན་ཙང་། སུད་སི་ནང་ལ་ག་འདྲ་བྱུང་སོང་ང་། དང་པོ་དེ་གཟིགས་ཚུལ་ག་འདྲ་བྱུང་ངས། ལགས་འོང་། ད་ང་ཚོ་སུད་སི་གི་སྤྱི་བཏང་གནས་སྟངས་འདི་ཞེ་པོ་ཅིག་ས་བབ་ཀྱི་རེད། ཨ་ནི་མང་ཚོགས་ཀྱི་གནས་སྟངས་རེད། རྒྱས་པ་ཤེས་ཀྱི་མ་རེད། ད་རེས་སྐབས་སུ་བབ་པ་ད་སྲིད་སྤྱི་གཉིས་ཀྱི་འོས་བསྡུ་དང་འབྲེལ་ནས་ད་སོ་སོའི་ལས་འགན་གྱི་ཐོག་ནས་ས་གནས་ལ་འདུག་སེ་བཅར་ཐུབ་པ་དེ་གི་ཐོག་ནས་ད་སྤྱི་ཚོགས་ག་པར་ཡིན་པ་ཡིན་ནའི་ང་ཚོ་བོད་མི་འདི་ཚོ་དཔེ་རྒྱ་གར་དང་མ་འདྲ་བ་ཁ་གྲམ་བྱས་ནས་ས་གནས་མང་པོ་ཅིག་ལ་སོ་སོ་ཕྱག་ལས་གནང་བཞུགས་དུས། འདི་ནས་མི་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་འོས་བསྡུ་ལས་ཁུངས། འོས་བསྡུ་ལས་ཁུངས་ཀྱི་ངོས་ནས་ཡིན་ནའི་ད་ལྟ་འོག་ནས་ཡིན་ནའི་ས་གནས་ལ་འོས་བསྡུ་ཚོགས་ཆུང་དང་འབྲེལ་ནས་ཨ་ནི་གཙོ་བོ་སྐུ་ཚབ་དོན་གཅོད་དབུ་ལ་བཞུགས་པའི་འོས་བསྡུའི་ས་གནས་འགོ་འཛིན་གྱི་འོག་ནས་ཨ་ནི་ཚོགས་མི་མང་པོ་ཅིག་ཁྲིམས་དང་སྒྲིག་གཞི་གཞིར་བཟུང་བསྐོ་གཞག་གནང་པ་ནང་བཞིན། ཨ་ནི་ད་ལྟ་བར་དུ་དབུས་འོས་བསྡུ་ལས་ཁུངས་ཀྱི་ད་སྲིད་སྤྱི་གཉིས་ཀྱི་འོས་བསྡུ་དེ་སྤྱི་ཟླ་10པ་ནས་འགོ་བཙུགས་པ་ནང་བཞིན། ཨ་ནི་ས་གནས་མང་ཚོགས་ལ་ཡང་ད་འོས་བསྡུ་དང་འབྲེལ་བའི་གལ་གནད་ཆེ་བའི་ཁྲིམས་དང་སྒྲིག་གཞི་གཙོས་པའི་གི་ཨ་ནི་དོན་གནད་མང་པོ་ཅིག་གསལ་བཤད་ཞུ་ག་ལ་འདུག་སེ་བཅར་བ་རེད། བཅར་བའི་ཐོག་ནས་ཡིན་པ་ཡིན་ནའི་ད་གང་ལྟར་ས་གནས་ནས་དབུས་ཀྱི་གང་ལྟར་བཀོད་ཁྱབ་གཞི་བཟུང་དང་ལས་རིམ་གཞི་བཟུང་ཨ་ནི་དུས་ཐོག་ལ་མང་ཚོགས་ལ་མར་དེ་ག་རེ་ཟེར་རེད། བརྡ་ལན་གནང་བྱས་ནས་གང་ལྟར་ས་ཐག་རྒྱང་ལོས་ལ་མ་ལྟོས་པའི་ད་མང་ཚོགས་ག་ལ་གང་འཚམ་ཅིག་སོ་སོའི་འགན་བཞེས་བྱས་ནས་ཚང་མ་མཉམ་འཛོམས་གནང་ནས་ཨ་ནི་ང་རང་དེ་འདྲའི་གཏམ་བཤད་ཞུ་ཡས་ཀྱི་གོ་སྐབས་བྱུང་པ་འདི་ཨ་ནི་ཧ་ལས་པའི་གི་ད་བསྔགས་བརྗོད་ཞུ་ཡས་དང་ག་རེ་ཟེར་དགོས་རེད། ད་མཐོང་ཚུལ་འདྲ་བོ་ཧ་ལས་པའི་གི་ད་འདི་འདྲས་སྤྱི་བཏང་བྱས་པ་ཡིན་ན་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ད་མི་འཛོམས་ཡས་དེ་ད་གང་ལྟར་དཔེ་དཀའ་ལས་ཁག་པོ་ཅིག་གི་ནི་དངོས་ཡོད་གནས་སྟངས་ཡིན་པ་ཡིན་ནའི་ད་གང་ལྟར་དངོས་སུ་ད་ལྟ་འོས་བསྡུ་ཆེན་མོ་འདིའི་ཐོག་ལ་མང་ཚོགས་ཀྱི་དྲི་བ་དྲིས་ལན་རེད། ད་ག་ནང་བཞིན་མཉམ་ཞུགས་གནང་སྟངས་རེད། གང་ཡོད་པ་འདི་ཚང་མས་ཀྱི་ལྷག་བསམ་རྣམ་དག་གི་ཐོག་ནས་མང་པོ་ཅིག་གིས་མཉམ་ཞུགས་གནང་། ཨ་ནི་དུས་ཚོད་ཀྱིས་མ་འདང་པའི་རྐྱེན་གྱིས་རེད། མ་གཞི་དྲི་བ་ད་དུང་གི་མུ་མཐུད་བྱས་ནས་མང་པོ་ཅིག་ཡོད་ས་རེད་བསམ་ནས། ཨ་ནི་འདི་གས་བྱུང་དུས་ཙམ་པ་ང་ཚོ་གི་དེ་བཅར་ཡས་ཀྱི་གནས་ཚུལ་ཁོ་རང་ཁ་གསལ་པོ་བཟོ་ཡས་དང་ཁྲིམས་དང་སྒྲིག་གཞི་ངོ་སྤྲོད་བྱེད་ཡས་ཡིན་དུས་ཨ་ནི་ཧ་ལས་པའི་མཐོང་ཚུལ་ཡག་པོ་བྱུང་སོང་། འོ་འདི་ཅིག་ཞུ་འདོད་བྱུང་སོང་། སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུ་ཚགས་ཚུད་པོ་ཡོང་ཡས་ཆེད་དུ་ཆོག་པ་ག་རེ་ཡོད་རེད། མ་ཆོག་པ་ག་རེ་ཡོད་རེད། ད་ཆོག་པ་དང་མ་ཆོག་པ་དེ་ད་ལྟ་ས་གནས་འོས་བསྡུ་ལས་ཁུངས་འདུག་སེ་ཡོད་རེད། དེ་ཚོའི་ནང་ལ་ཡིན་ནའི་ཐུགས་ཞིབ་གནང་པ་ཡིན་ན་ང་ཚོའི་སྒྲིག་གཞི་ཆ་ཚང་2025བར་དུ་གི་སྒྲིག་གཞི་བསྐྱར་བཅོས་བྱས་པ་དང་འབྲེལ་ནས་རྩ་འཛིན་འདིའི་སྒང་ནས་གང་ལྟར་འོས་བསྡུའི་ལས་རིམ་འགྲོ་དགོས་ཡས་གཅིག་གི་གནས་སྟངས་གཅིག་ད་སྒྲིག་གཞི་རེ་རེ་གཉིས་གཉིས་འདི་འདྲའི་འགྲེལ་བཤད་ཞུ་ཡས་ཡོད་མ་རེད་དེ། གང་ལྟར་སྒྲིག་གཞི་གཅིག་གསལ་པོ་ཅིག་ཡོད་པའི་ཐོག་ལ་ཨ་ནི་རྩ་འཛིན་ལམ་སྟོན་གྱི་ཚུལ་དུ་ལ་ཨ་ནི་ཡིག་ཐོག་ནས་གང་ལྟར་དོན་ཚན་14བྱས་པ་ཅིག་ཨ་ནི་ལྷག་པར་དུ་དེ་འོས་གཞི་བཞེངས་མཁན་དང་ཨ་ནི་འདི་ཚོའི་གི་ས་གནས་ལ་དྲིལ་བསྒྲགས་གནང་ཕྱོགས་དང་འདི་འདྲས་ཀྱི་ཐོག་ལ་རྩ་འཛིན་ལམ་སྟོན་བཅས་ཁག་ཅིག་ཡིག་ཐོག་ནས་དོན་ཚན་14བྱས་པ་ཅིག་འདུག་ཟུར་དུ་ཡོད་རེད། ཨ་ནི་འདི་གས་ལ་ཅིག་ཐུགས་ཞིབ་གནང་པ་ཡིན་ན་ཅིག་ག་རེ་ཆོག་གི་རེད། ག་རེ་ཆོག་གི་མ་རེད་ཞུ་ཡས་མང་པོ་ཅིག་འདི་འདྲའི་ནང་ལ་གསལ་བསྡད་ཡོད། འདི་ཚོ་ལ་ཐུགས་ཞིབ་གནང་ན་ཨ་ནི་ངོ་བཤུས་ས་གནས་འོས་བསྡུ་ལས་ཁུངས་ལ་ཡོད་རེད་འདུག་ཞུ་ཡས་ཡིན་ལགས། ཨ་ནི་ད་ལྟ་ཚོགས་པ་སྐྱིད་སྡུག་དང་རེད་པ། ཚོགས་པ་སྐྱིད་སྡུག་བྱས་ཨ་ནི་ཆོལ་ཁ་གསུམ་དེ་ཚོའི་ནང་ནས་ཡོ་རོབ་སྤྱི་འཐུས་དེ་ཚོ་འདྲ་འོས་དེ་ཚོ་བཏོན་རྒྱུ་ནི་ཆོག་གི་མེད་པ་འདྲ་རེད་པས། འདི་གཅིག་ད་སྒྲིག་གཞི་ཞུ་ནས་མི་འདུག་རྩ་འཛིན་ལམ་སྟོན་ཡིན་ནའི་རེད། འདི་གསར་པ་གསར་རྐྱང་ཅིག་དེ་སྔ་ཡིན་པ་ཡིན་ན་ཆོལ་ཁ་ཆོས་ལུགས་ཚོགས་པ་གཞུང་འབྲེལ་གཞུང་འབྲེལ་མ་ཡིན་པ་ག་འདྲས་ཅིག་གི་ཐོག་ནས་ཡིན་ནའི་རེད། ད་མང་ཚོགས་ཀྱི་མཁྱེན་རྟོགས་ཡོང་ཡས་ཆེད་དུ་འོས་གཞི་མང་པོ་ཞེ་པོ་ཅིག་ཚོགས་པའི་མིང་ཐོག་ནས་བཏོན་གནང་བྱས་ནས་མི་མང་ལ་འོས་གཞི་བཀྲམ་ཡས་འདྲ་བོ་དེ་འདྲས་མང་པོ་ཅིག་དེ་སྔ་ ཆོག་གི་འདུག་སྟེ། ད་ད་ལོའི་ནང་ལ་ང་ཚོས་གསལ་པོ་གསལ་རྐྱང་ཅིག་ག་རེ་ཞུས་ཡོད་རེད་ཟེར་ན། ཚོགས་པ་སྐྱིད་སྡུག་སུ་ཡང་རུང་བ་གཅིག་གིས་གང་ལྟར་འོས་གཞི་མར་ཚོགས་པའི་མིང་འཁྱེར་ནས་བཏོན་རྩ་བ་ཉིད་ནས་ཆོག་གི་མ་རེད་ཟེར་ཏེ་མང་ཚོགས་ལ་གསལ་བསྒྲགས་ཁ་གསལ་པོ་ཞེ་པོ་ཅིག་ཞུས་ཡོད་རེད། ཡིག་ངག་གཉིས་ཐོག་ནས་ཞུས་ཡོད་རེད། བྱས་ཙང་འདི་ཚོགས་པ་ཁག་ནས་འོས་གཞི་བཏོན་ཡས་འདི་རྩ་བ་ཉིད་ནས་ཆོག་གི་མ་རེད་ཞུས་བྱས་ནས་ང་ཚོ་མ་ཡོང་པའི་རེ་བ་རང་འདུག་ཞུ་གི་ཡོད། ཨ་ནི་སྒེར་སོ་སོའི་ངོས་ནས་ད་ཁོ་དམངས་གཙོའི་འགྲོ་ལུགས་ཅིག་གི་ཐོག་ནས་སུ་བཞེངས་ཀྱི་ཡོད་ནའི་སུས་སུ་ལ་རྒྱབ་སྐྱོར་གནང་གི་ཡོད་ནའི་འདི་ཁོ་རང་དུས་ཚོད་གཏན་འབེབས་ཅིག་གི་ཐོག་ནས་འོས་བསྡུ་མ་ཚར་བའི་ཉི་མ་གཉིས་ཀྱི་སྔོན་ལ་མཚམས་འཇོག་དགོས་པ་ཅིག་མ་གཞི། ཨ་ནི་སོ་སོ་དྲིལ་བསྒྲགས་ག་པར་ཕེབས་ཀྱི་ཡིན་ནའི་རང་དོན་རང་གཅེས་ཀྱི་ད་གང་ལྟར་འོས་ཐོབ་ནའི་འདྲ་མ་ཐོབ་ནའི་འདྲ། ཨ་ནི་སོ་སོ་སོས་གནང་ཆོག་ཡས་ཅིག་གི་འདི་འདྲ་བྱས་རྩ་འཛིན་ཁ་གསལ་པོ་ཅིག་དྲིལ་བསྒྲགས་ཞུས་ཡོད་ཞུ། གྲོང་ཁྱེར་ཇི་ནི་ཝའི་ནང་ལ་བཅའ་བཞུགས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚབ། བོད་མིའི་སྒྲིག་འཛུགས་སྐུ་ཚབ། ད་ད་ལྟ་འདིར་དུའང་ས་གནས་འོས་བསྡུའི་འགན་འཛིན་དང་དོན་གཅོད་གཅིག་ལྕོགས་བྱས་གནང་གི་འདུག་ཨང་། དེ་འདྲ་སོང་ཙང་ད་དབུས་སྤྱི་ཁྱབ་འོས་བསྡུ་ལྷན་ཁང་ནས་དེ་འོས་བསྡུའི་ངོ་སྤྲོད་གནང་ག་སུད་སི་ལ་དང་པོ་ཡོ་རོབ་ནང་ལ་གོམ་པ་དང་པོ་སུད་སི་ནས་བསྐྱོན་སོང་ང་། ག་འདྲ་བྱུང་སོང་། ལགས་རེད། རྩ་བའི་གི་ལས་རིམ་ཆ་ཚང་ཅིག་དཔེ་ཡག་པོ་བྱུང་སོང་། ད་ལྟ་དབུས་འོས་བསྡུ་ལྷན་ཁང་གི་འགན་འཛིན་ལས་འཕར་དེ་སྐུ་ངོ་སྣང་ས་ལགས་ཕེབས་ཡོད་རེད། ད་ག་ནང་བཞིན་གྱི་ལས་རོགས་འབྲེལ་ཡོད་ལས་བྱེད་ཕེབས་ཡོད་རེད། དེ་ཡིན་དུས་སྒང་ལ་ཡང་ཁོང་གཉིས་ཀྱིས་ཕེབས་ཡོད་པའི་གི་དུས་ཚོད་དེ་གོ་སྐབས་ཟིན་བྱས་ནས་ཕྱོགས་གཅིག་ནས་ད་མི་མང་གི་གོ་རྟོགས་དང་ཆགས་བསྡད་ཀྱི་ཡོད། ཡིན་པ་ཡིན་ནའི་གཉིས་ཐད་ནས་ང་ཚོ་འོས་བསྡུ་ཚོགས་མི་ཁག་མང་པོ་ཡོད་དུས་སྒང་ལ་ཁོ་རང་ཚོ་ལ་ཡིན་པ་ཡིན་ནའི་ཅིག་སྒྲིག་གཞི་གི་ངོ་སྤྲོད་རེད། ད་ག་ནང་བཞིན་གྱི་ཁོ་རང་ཚོ་གི་འགན་དབང་གི་ངོ་སྤྲོད་རེད། འདི་ཆ་ཚང་ཕུལ་ཡག་གི་གོ་སྐབས་བྱུང་སོང་། ད་ང་ཚོའི་གི་དོན་ཁང་གི་ཁྱབ་ཁོངས་ཅིག་གཟིགས་གནང་བ་ཡིན་ན་སུད་སི་དང་ལིག་ཏིན་ཤི་ཊའིན་ནང་ལ་ཡ་ཨ་ནི་ཚོགས་ཆུང་25་ཆགས་ཀྱི་ཡོད། ཨ་ནི་ད་ག་ནང་བཞིན་གྱི་འཇར་མ་ནི་ནང་ལ་ཡ་དྲུག་ཨོ་སི་ཀྲི་ཡ་ནང་ལ་ཡ་དྲུག་ཨ་ནི་ཨི་ཊ་ལི་ནང་ལ་ཡ་གསུམ། དེ་འདྲ་ཆགས་ཡོང་དུས་སྒང་ལ་ཁྱོན་བསྡོམས་ནས་ད་ང་ཚོ་འོས་འཕེན་ས་གི་ས་ཆ་དང་འོས་བསྡུ་ཚོགས་མི་40་ཆགས་བསྡད་ཀྱི་ཡོད། འདི་ཡིན་དུས་སྒང་ལ་ཡ་ཁོ་རང་ཚོ་ཚང་མ་ལ་ཡ་ཨ་ནི་སུད་སི་དང་ལིག་ཏིན་ཤི་ཊའིན་གྱི་ཚོགས་མི་ཚོ་ཡིན་པ་ཡིན་ན་ཁོ་རང་ཚོ་དངོས་སུ་ཚོགས་འདུ་དེ་ལ་བཅར་ཡག་གི་གོ་སྐབས་བྱུང་ཡོད་རེད། ཨ་ནི་གཞན་རྒྱལ་ཁབ་ཁག་ནས་ཨ་ནི་ཁོ་རང་ཚོ་དྲ་ཐོག་བརྒྱུད་ནས་ཨ་ནི་མཉམ་ཞུགས་གནང་ཡག་གི་གོ་སྐབས་བྱུང་སོང་། འདི་ཡིན་དུས་སྒང་ལ་ཡ་ཕྱོགས་གཅིག་ནས་མི་མང་གོ་རྟོགས་ཡང་བྱུང་སོང་ལ། གཉིས་ཐད་ནས་ཨ་ནི་ཚོགས་མི་ཚོ་ཡིན་པ་ཡིན་ནའི་ཁོ་རང་ཚོ་གི་འགན་དང་ཨ་ནི་ཁོ་རང་ཚོ་ད་འདི་སྐབས་སུ་ག་འདྲས་ག་འདྲས་བྱེད་དགོས་ཡོད་མེད་འདི་ཆ་ཚང་གི་ངོ་སྤྲོད་ཟབ་རྒྱས་པོ་ཅིག་བྱུང་སོང་ཞུ་ཡ་ཡིན། ཕྱི་ལོ་2026་ལོའི་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུའི་ནང་མཉམ་ཞུགས་ཀྱི་གོམ་པ་དང་པོ་དེ་ཕྱི་ཟླ་11་པའི་ཚེས་30་ནས་འགྱངས་མེད་དེབ་སྐྱེལ་འཆུག་པ་མེད་པ་གནང་དགོས་ཀྱི་ཡོད་འདུག་དེ་བཞིན་བོད་མིའི་མཚོན་རྟགས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་འཆར་གྲོན་ལ་ཕན་པའི་དང་བླངས་ཀྱི་དཔྱ་ཁྲལ་འབུལ་ལམ་ཞུས་ཡོད་ན། སྲིད་སྐྱོང་དང་སྤྱི་འཐུས་ཀྱི་སྔོན་འགྲོའི་འོས་གཞིར་རང་འགུལ་གྱིས་ཞུགས་ཆོག་པའི་ཐོབ་ཐང་ཚང་མར་ཡོད་འདུག་ཡིན་ནའི་ཆོལ་ཁ་གསུམ་དང་གཞུང་འབྲེལ་མིན་པའི་ཚོགས་པ་སྐྱིད་སྡུག་ཁག་ནས་འོས་མི་བཏོན་པ་དང་། འོས་མིར་དྲིལ་བསྒྲགས་རྒྱབ་སྐྱོར་གྱི་རིགས་ནམ་ཡང་ཆོག་གི་མི་འདུག་དབུས་འོས་བསྡུའི་འགན་འཛིན་ལས་འཕར་སྣང་ས་ཆོས་སྒྲོན་ལགས་དང་ལས་བྱེད་བསྟན་འཛིན་ལྷ་སྐྱིད་ལགས་སུད་སི་ཁུལ་གྱི་མཛད་འཆར་ཁག་ལེགས་གྲུབ་ཀྱིས་ཕ་རན་སི་དང་སྦེལ་ཇམ་ཁུལ་འོས་བསྡུའི་སྒྲིག་སྲོལ་ངོ་སྤྲོད་གནང་བར་ཕེབས་སོང་། སུད་སི་གྲོང་ཁྱེར་ཛུ་རིག་གི་ནང་ནས་གུས་པ་རབ་སྒང་ཚེ་ཕུན་ཞུ་གི་ཡོད།